གཅིག་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་ཡར་བུ་གཅིག་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོར་བཅས། འབྱུང་བ་རང་སར་ཞི་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། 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 བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་ནས། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག། ད་ད་རིང་འདི་གདུང་སེམས་མཉམ་སྐྱེད་རང་གི་འདུག་སེ་བྱས་ནས་ནི་ང་རང་ད་རང་ཞོགས་ཀའི་སྨོན་ལམ་ཞོགས་ཀའི་སྔ་པོ་ནས་དེ་ལ་ཁ་འདོན་བྱས་ཡིན། དེ་སེ་བྱེད་རོགས། དེའི་གི་བརྙན་ཐུང་ཐུང་ཐུང་བྱས་ཡོད། ད་ལྟ་དེ་ངས་འདུག་སེ་བྱས་ནས་མཉམ་དུ་ང་ཚོ་མཉམ་དུ་འདུག་སེ་བྱས་ནས། ད་ངེད་ཀྱི་ཁྱོ་གའི་པཱ་ལགས་གྲོངས་མཁན་གྱི་ཉི་མ་ལབ་ཀྱི་རེད་རོགས། དེ་འདྲ་སེ་བྱས་ནས། དེ་བྱུང་ན་དེ་སྟོན་ཐུབ་ན་ཡག་པོ་ཡོད་རེད་ལབ་ཀྱི་རེད། ཉི་མ་དེ་ལ་སྙིང་རྗེ་པཱ་ལགས་གྲོངས་མཁན་ཁོ་རང་གི་དེ་ངའི་དཔེ་ཆ་སྒང་ལ་རྟགས་བརྒྱབ་བཞག་ཡོད་རེད། ས་ཆུ་མེ་རླུང་འབྱུང་བའི་བར་ཆད་དེ་འདི་རྟགས་བརྒྱབ་ཡོད་རེད། དེ་བྱུང་ན་ཡང་སེ་ཡང་སེ་སྟོན་ལབ་རེད། ཨ་ནི་ང་རང་སེམས་གཏིང་ནས་འདུག་སེ་སྨོན་ལམ་བརྒྱབ་པ་ཡིན། ད་ད་ལྟ་བོད་ལ་ཞེད་སྣང་ཚ་པོ་བྱེད་འདུག་བོད་བྱས་བལ་ཡུལ་འདི་པ་ལ། འདི་བྱེད་འདུག་ག་ལབ་དགོས་རེད། ས་ཡོམ་ཤུགས་ཆེན་པོ་བརྒྱབ་འདུག་ད་དཀོན་མཆོག་མཁྱེན་རོགས། ཚང་མ་ལ་ཨ་ནི་ད་སེམས་ཁྲལ་ཡོད་རེད། སེམས་སྡུག་ཡོད་རེད། སྨོན་ལམ་ཡོད་ཟེར་བ། ཁྱེད་རང་ཚོས་ཀྱི་འདུག་སེ་བྱས་ནས་སྨོན་ལམ་རྒྱག་རོགས་བྱེད། ངའི་བརྙན་ཐུང་འདི་ད་ལྟ་ད་ག་རང་ཐོག་ལ་ཡིན། ད་རིང་འདིར་བ། བདག་ནི་དེང་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པར། དེ་རུ་སྐྱེས་ནས་སྣང་བདེ་ཞག་སྟོང་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་དུས་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། སྤུན་ཚང་ཏྲི་ཡ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། འདི་སྐད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་ནི་དེང་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པར། དེ་རུ་སྐྱེས་ནས་སྣང་བདེ་ཞག་སྟོང་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། སྤུན་ཚང་ཏྲི་ཡ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། འདི་སྐད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་ནི་དེང་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པར། དེ་རུ་སྐྱེས་ནས་སྣང་བདེ་ཞག་སྟོང་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། སྤུན་ཚང་ཏྲི་ཡ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། ག་ལ་སྤྲད་ལོ། མཐའ་ཡས་དང་གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར། འདི་སྐད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ནི་དེ་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པ། དེ་རུ་སྐྱེས་ནས་སྣང་མཐའི་ཞག་བདུན་བཞུགས། འདི་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཀྲི་ཡ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། ཨེ་མ། ཇོ་རིན་པོ་ཆེ། རིན་པོ་ཆེ་ཇོ་རིན་པོ་ཆེ་ཇོ་ཁ་ལ་ར་ཇོ་རིན་པོ་ཆེ་ད་ཇོ་གུ་རུ་རིན་པོ་ཆེ་མ་གྲུབ་ཇོ། ཇོ་རིན་པོ་ཆེ་རིན་པོ་ཆེ་ཇོ་རིན་པོ་ཆེ་ཇོ་ཁ་ལ་ར་ཇོ་རིན་པོ་ཆེ་ད་ཇོ་ཐུན་ཇོ་རུ་རུ་རིན་པོ་ཆེ། ཇོ་རིན་པོ་ཆེ་དོན་ལུགས་ཤེས་ཤེས་སོ་པ་པི། ཇོ་རིན་པོ་ཆེ་རིན་པོ་ཆེ་ཇོ་རིན་པོ་ཆེ་ཇོ་ཁ་ལ་ར་ཇོ་རིན་པོ་ཆེ་ད་ཇོ་ཐུན་ཇོ་རུ་རུ་རིན་པོ་ཆེ། ཇོ་རིན་པོ་ཆེ་རིན་པོ་ཆེ་ཇོ་རིན་པོ་ཆེ་ཇོ་ཁ་ལ་ར་ཇོ་རིན་པོ་ཆེ་ད་ཇོ་ཐུན་ཇོ་རུ་རུ་རིན་པོ་ཆེ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། མ་ཎི་པདྨ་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 ཧཱུྃ། མ་ཎི་པདྨ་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 ཧཱུྃ། མ་ཎི་པདྨ་ཧཱུྃ། མ་ཎི་པདྨ་ཧཱུྃ་མ་ཎི་པདྨ། མ་ཎི་པདྨ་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 ཧཱུྃ། མ་ཎི་པདྨ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སྣང་བ་མཐའ་ཡས་དང་གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། འདི་སྐད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་གིས་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པར། དེ་རུ་སྐྱེས་ནས་སྣང་མཐའི་ཞག་བཞུགས། འདི་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཀྲི་ཡ་ཨ་བ་བོ་དྷ་སྭཱ་ཧཱ། ད་རེས་ངས་ཀབ་ཏེ་ཆུང་ཆུང་ཞིག་དང་ཀོ་ཧྥི་བཟོས་ཡིན་པ། ཀོ་ཧྥི་དེ་གཅིག་བཏུང་། ཉིན་གུང་ཁ་ལག་ཟ་ར་ཨ་ནི་ལས་ཀ་འགྲོ་གི་རེད། ད་རེས་ཉི་མ་དང་པོ་ལས་ཀ་གུང་སེང་རྗེས་ལ། བདུན་ཕྲག་གཉིས་སོབ་སོབ་བསྡད་ར། ད་ད་རིང་ལས་ཀ་འགྲོ་ར་ཨ་ནི། ཕལ་ཆེར་ད་རིང་འདི་བྱས། ཉིན་གུང་རྒྱབ་འགོ་བཙུགས་ར། གལ་ཆེ་ཅིག་རེད་བསམ་གི་འདུག་འདི་ང་ཏིས་ཉོབ་ཀྱི། ལོ་དང་པོ་དེ་ལས་ཀ་གསར་པ་འགོ་བཙུགས་ར་གལ་ཆེ་ཅིག་རེད། ངས་སྔོན་མ་བསམ་ཚུལ་བཏོན་ཡོད་པ་མོ་ལ་ད་བྱས་ད་མི་འདུག་ག་ཅི་ལབ་ན་ཁྲི་སི་མ་སི་སྐབས་ལ་བྲེལ་བ་ཚ་ག་དུས་ལ་གལ་ཆེ་བྱེད་ལོང་མི་འདུག་ཨ། ཨ་ནི་ད་ཉོབ་ནས་བྱས་མི་འདུག་ལེ། སྤྱིར་བཏང་ལས་ཀ་ལ་ད་དགའ་པོ་ཡོད་ད། གལ་ཆེ་དེ་ལོ་གསར་པར་འདུག་འགོ་བཙུགས་ནས་གལ་ཆེ་བྱེད་ར་ཉོབ་ངེས་འགྲོ་བྱེད་ཀྱི་ཡ། ང་ཚོ་བོད་པ་ཡིན་ན་ལོ་གསར་མ་སླེབས་སྔོན་ནས་གལ་ཆེ་བྱེད་རོ། ད་མོ་སྤྱིར་བཏང་འགྲོ་ཡ་བྱེད་ད་ཁོང་ཚོ་སྔོན་ནས་གལ་ཆེ་བྱེད་དགོས། ཀེག་བཟོས་ཚང་མ་ཚང་ནས་གལ་ཆེ་བྱེད་རོ། ཚོང་ཁང་ནང་གལ་ཆེ་དེ་སྔོན་ནས་བྱེད་ན་ཆོ་མི་འདུག་ལ་ཟེར་ར། ད་ང་ཚོའི་ཐབ་ཚང་ཡོད་རོ། ཨ་ནི་དེ་འདྲ་རེད་ལ། ཡིན་གཅིག་བྱས་ན་ཐབ་ཚང་གི་དེ་ག་རེ་ང་ཚོའི་ཐབ་ཚང་བྱོར་བ། དེ་གི་ཁའོ་ཤི་དེ་ནང་ཅ་ལག་ཚང་མ་སྔོ་གཅིག་ད་རྒྱབ། ཨ་ནི་ཤེལ་སྒོ་དེ་ཚོ་ཕྱེ་བྱེད་དགོས་ནི་གཅིག་བྱེད། གཅིག་བྱས་ན་མོས་བྱེད་ཚར་ཧ་གོ་ཡ་གོ་ར། ཡིན་ནའི་ད་ཁྱད་པར་ད་མི་འདུག་ལས་ཀ་ནི་ལས་ཀ་རེད་བ། མཉེས་པོ་གནང་གོ། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཁྱེད་རང་ཚོ་ལ་མཆོད་པ་ཕུལ་ཡོད། ད་བི་སི་ཀིཊ་གང་ལྷག་རྒྱག་ཤོག་ལྟ་དུས་བི་སི་ཀིཊ་རེད་མི་འདུག་འདི་ལྷག་ཤག་ཁ་སང་དེ་བི་སི་ཀིཊ་གསུམ་རེད་འདུག་ད། ཨ་ནི་ད་དེ་མཉམ་དུ་ག་ཟ་འོ་དོ། གཅིག་ད་ཟ་བ་ཆུང་ཆུང་གཅིག་ཧ་ལམ་མ། ཀོ་ཕི་གཅིག་པོ་འདི་གཏོང་ར་གཅིག་འདུག Oh, thank God. འདི་ལ། Thank God. འདི་ཤར་ཤག་ང་ལ། ཁ་སང་འདི་ཉལ། བི་སི་ཀུ་ཊི་འདི་མང་པོ་ཉོས་ས། ཨོ་ཧོ་ཧོ་ཧོ། ཆོ་གཅིག་ག་གཅིག་འོན་འདུ། འོན་འདུ་ས་གོ་ལ། འོན་འདུ་ཁ་ལག་ཟ་ར། རང་ལས་ཀ་མང་པོ་བྱས་ཡིན་ད་ནང་རང་ལ་དཀོན་མཆོག་གསུམ། ཞོགས་ཀས་ལངས་ཁ་འདོན་བྱེད་འགྲོ་སྤེལ་བ་འདི་ད་འཆར་ཅན་ཡིན་པ་བྱས། ད་རིང་ངས་དམིགས་བསལ་གྱི་ཨ་ནི་ད་ཕ་གིའི་ས་ཡོམ་དང་དེ་འདྲའི་རྒྱབ་ཡོད་རེད་བ། སྤྱིར་བཏང་གི་གནམ་གྲུ་དེ་འདྲའི་བྱས་ན་ཚ་པོ་དེ་འདྲ་མང་པོ་ཡོང་གི་འདུག་ད་ཁ་སང་ཉེ་ཆར་རང་ལ་ག་རེ་ད་ཀོ་རི་ཡ་ལ་གནམ་གྲུ་ཀི་ར་ཤི་སྡུག་ཅག་ཞིག་འདུག་ཨ་ནི་ད་ནིའུ་སི་ལྟ་ན་ད་བྱས་ན་ཚ་པོ་དེ་འདྲ་རྐྱང་རྐྱང་རེད་ཤག་ཚང་མ་ལ་སྨོན་ལམ་བཏོན་ཡིན་རེད་བ། དེ་ནས་ཆུ་ཚོད་8་པ། 7་དང་ཕྱེད་ཀ་དེ་འདྲ་ལ་ནག་ཁུང་འདྲ་ཞིག་འདུག་ད་ཞོགས་ཀས། 8་པ་ལ་གཞི་ནས་སི་ཊར་ཊི་བྱས། ལམ་སང་ཉིན་གུང་ཁ་ལག་བཟོས། འབྲས་དང་ཚོད་མ་བཟོས་བཞག་ཡོད་ར། ཁྱོ་ག་ལ་ད་ཤ་སྐྲག་བཞག་ཡོད། ཁོ་རང་རྟག་པར་མཚན་ལ་ནང་སྐྲག་གི་འདུག་ངས་ད་རིང་ཚོད་མ་སྒང་ལ་བརྒྱབ་བཞག་ཡིན་པ། བྷི་རེ་སི་ཊི་ད་ཅི་ཀེན་བྷི་རེ་སི་ཊི་ཅིག་ཨ་ནི་ཁོ་རང་ཡ་ཨ་ནི་འདུག་སེ་བྱས་ནས་མཚམས་བཞག་ཡ་ཡིན། ཕལ་ཆེར་ལས་ཀ་བྱེད་ས་ལ་ད་བི་ཌིའོ་རྒྱག་རག་མ་རེད། གལ་ཆེ་ཆེ་དེ་རེད་བ། ཨ་ནི་ངའི་བརྙན་ཐུང་འདི་ད་ག་རང་དུ་མཚམས་བཞག་ཡ་ཡིན། ཚང་མ་ཐུགས་རྗེ་གནང་། སྐུ་གཟུགས་ལ་ཐུགས་ཅག་གནང་དགོས།